ཡིན་ལ་ད་ཅིག་དང་པོ་ངེད་ཀྱིས་ཀློག་གི་ཡིན་ད། རྗེས་ལ་ཁྱོད་ཚོ་ཀློག་ཡ་ཡིན་ད། ཡ་ནི། བྱ་ཚིག་རྗེས་མཐུན་པ། ཁྱོད་ཚོ་ངས་རྗེས་ལ་ཀློག་ཡ་ཡིན་ད། བྱ་ཚིག་རྗེས་མཐུན་པ། ཚང་མ་མཐོང་གི་འདུག་ཨ། ཨ་ནི་སྐད་ཆ་དྲི་ཡ་དེ་འདྲ་ཡོད་པས་ཁྱོད་ཚོ་ལ། མེད། བསྟན་འཛིན་ཟླ་དཀར་ནི་གྲ་སྒྲིག་ཡིན་པ། ཨོ་ཡ། བྱ་ཚིག་རྗེས་མཐུན་པ། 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 རྗེས་མཐུན་ལ་ད་མའོ་ཐ་ཞབས་ཀྱུ་ཐུ་ན་མཐུན། རྗེས་མཐུན་ལ། པ། པ། ཨོ། ཡི་གེ་ལ་མིག་བལྟས་ནས་ཀློག་ཡ་ཡིན་ད། ཡ་ནི་ཡིན། དང་པོ་དེ་ག་རེ། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ཨོ་ཡ། ང་བསྟན་འཛིན་ཡིན། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་ལོ་10་ཡིན། ང་ཕྱུག་པོ་ཡིན། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ་ཡིན། ང་ནད་པ་ཡིན། ཨོ་ཡ། མ་རེད། ད་ཡིན་གྱི་ལྡོག་ཕྱོགས་ག་རེ་རེད། མིན། མ་གི་གུ་མི་ན་མིན། ད་འདི་ཀློག་ཡ་ཡིན་ད། མིན། ང་བཀྲ་ཤིས་མིན། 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 ང་ཕྱི་རྒྱལ་བ་མིན། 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 ང་དགེ་རྒན་མིན། ང་དགེ་རྒན་མིན། ང་ལོ་20་མིན། ང་ལོ་20་མིན། ང་སྤྲང་པོ་མིན། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། ང་སྨན་པ་མིན། ནས། ཡང་བསྐྱར་ཚར་གཅིག་ཀློག་གི་ཡིན་ད། ངས་ཡང་བསྐྱར་ཚར་གཅིག་ཀློག་གི་ཡིན་ད། ཁྱོད་ཚོ་ཡག་པོ་ལྟ་ཡི་གེ་ལ། ང་བསྟན་འཛིན་ཡིན། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་ལོ་10་ཡིན། ང་ཕྱུག་པོ་ཡིན། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ་ཡིན། ང་ནད་པ་ཡིན། ད་མིན་རེད་ད། ད་གིན་ཡིན་ལབ་སོང་། ད་མིན་ལབ་དེ་རེད་ད། ང་བཀྲ་ཤིས་མིན། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་དགེ་རྒན་མིན། ང་ལོ་20་མིན། ང་ལོ་20་མིན། ང་སྤྲང་པོ་མིན། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། ང་སྨན་པ་མིན། ཨ་ནི་ད་ཁྱོད་ཚོ་ཀློག་ཡ་ཡིན་ད། ཁྱོད་ཚོ་བང་དེ་ནི་ཀློག་ཡ་ཡིན་ད། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། དང་པོ་བསྟན་འཛིན་སྟོབས་ལྡན། བྱ་ཚིག་རྗེས་མཐུན་པ། ཡིན། མེད། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་ལ་བཅུ་ཡིན། ང་ལོ་ལོ། ང་ལོ་10་ཡིན། ང་ཕྱུག་པོ་ཡིན། ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ་ཡིན། དེ་ནས་ཕར་ཕྱོགས་དེ་ཡིན་ད་ལྟ། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་ལོ་20་མིན། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། བསྟན་འཛིན་སྟོབས་ལྡན་འགྲིག་སོང་། ཨ་ནི་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། ལ་ཚོགས། ལ་ཚོགས། ལ་ཚོགས་ཚེ། བྱ་ཚིག་ལ་ད་བསྟན་འཛིན་ཟླ་དཀར་བྱ་ཚིག་བྱ་ཚིག་ཚེ། མཐུན་པ། ཨོ་ཡ། དེ་ནས། ང་བསྟན་འཛིན་ཡིན། ཨོ་ཡ། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ཨོ་ཡ། ང་ལ་10་ཡིན། ལོ་ལ་ད་ལོ། ང་ལོ། ལོ་10་ཡིན། ཨོ་ཡ། ང་སློབ་ཕྲུག་ཡིན། ང་སློབ་པོ་ཡིན། ང་ཕྱུག་པོ། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ་ཡིན། ཨོ་ཡ། དེ་ནས་ད་དེ་ལས་ད། ང་བཀྲ་ཤིས་མིན། ང་ང་ཕྱི་རྒྱལ་བ་མིན། བ། ཕྱི་རྒྱལ་བ། ང་ཕྱི་རྒྱལ་བ་མིན། ང་ཐོ། དགེ་རེད་ད། ད་འོ་ག་འགྲེང་བུ་དགེ། ང་དགེ་རྒན་མིན། ཨོ་ཡ། ང་ལོ་20་མིན། ཡ། དེ་ནས། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་དཀར་ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཡོད་པས། ཡོད། ཨོ། བསྟན་འཛིན་སྒྲོན་གསལ་ཀློག་ཡ་ཡིན་ད། བྱ་ཚིག་རྗེས་མཐུན་པ། ཨང་གཅིག་ ང་བསྟན་འཛིན་ཡིན། གཉིས། ང་བོད་པ་ཡིན། གསུམ། ང་སློབ་ཕྲུག་ཡིན། ལྔ། ང་གྲོགས་པོ་ཡིན། འདིར་དང་ང་། དེ་བཞི་པ་དེ་ཀློག་ད། བཞི་པ་དེ་ང་ལོ་10་ཡིན། ཨོ་ཡ། དེ་ནས། ང་གྲོགས་པོ་ཡིན། ང་སྤྲང་པོ་ཡིན། ང་ནང་པ་ཡིན། འདི་ག་རེ་རེད། བསྟན་འཛིན་སྒྲོན་གསལ། ང་ནད་པ་ཡིན། ནད་པ། ད་འདི་དེ་ཡིན་ད་ད། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་ལ་ན་ལོ། ཉ་ཡི་ཉེ། ཤ་ཤུན་ཇ་ཤུ། མ་ཡི་མི་ན་མིན། ང་ལོ་20་མིན། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། བསྟན་འཛིན་སྒྲོན་གསལ་དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་གྲོགས་པོ་ཡིན། ང་ཡག་པོ་ད། ད་ཡི་གེ་ལ་བསྟན་འཛིན་སྒྲོན་གསལ། སྒྲོན་གསལ། བསྟན་འཛིན་ལྷ་སྒྲོན། ཕྱུག་ཕྱུག་པོ། ང་ཕྱུག་པོ་ཡིན། ཨོ་ཡ། ང་སྤྲང་པོ་ཡིན། ང་ནང་པ་ཡིན། དེ་ང་མ་རེད་ད། ད་རེད། ཡིན། ནད་པ། ན་ད་ནད། ཨོ་ནད་པ་ཡིན། དེ་ང་རྐང་པ་ཐུང་ཐུང་འདུག་ཨ། ན་ད་དེ་རིང་པོ་འདུག་ཨ། ཨོ་ཡ། ཨོ་དགོངས་དག་ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་ལོ་20་མིན། ང་སྤྲང་པོ་མིན། ང་ཕྱུག་པོ་ཡིན། མིན། གོ་ནོ་གོ་ནོ་གོ་ནོ། ང་སྨན་པ་མིན། འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨ་ནི་སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་ཡོད་པས། སྒྲོལ་མ་སྐྱབས་འདུག་པས། འདུག་ཨོ་སྒྲོལ་མ་སྐྱབས་ཀློག་ཡ་ཡིན་ད་དེ། ཁོ་བཞག་ཨ་ནི་བསྟན་འཛིན་ཚེ་དཔག་འདུག་པས། བསྟན་འཛིན་ཚེ་དཔག་ཚེ་དཔག་པས་མི་འདུག་བསྟན་འཛིན་ནོར་བཟང་། ནོར་བཟང་མི་འདུག་ད་ཚང་མ་ཀློག་ཚར་ས་རེད། ཁྱོད་ཚོ་འདི་ཚང་མ་ཀློག་ཚར་ས་རེད། ང་འགྲེལ་བཤད་རྒྱག་གིན་ད། ཡ་ནི། བྱ་ཚིག་རྗེས་མཐུན་པ་ལ་རེད། བྱ་ཚིག་ཨོ་ཨ་ལས་བསྟན་འཛིན་སྐལ་ལྡན་ལྷག་འདུག་དགོངས་དག་དགོངས་དག་བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན་ཡིན་ད། བྱ་ཚིག་རྗེས་མཐུན་པ། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ་ཡིན། དེ་ནས། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་ལོ་20་མིན། མ་རེད། ང་ལོ་20་མིན། ང་སྤྱང་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། ང་སྨན་པ་མིན། བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན། ད་སྤུ་གུ་ཚང་མ་ཡི་གེ་ཀློག་ཚར་སོང་ངས། སུ་ལྷག་སོང་ད། ད་ཁྱོད། ཚང་མ་ཀློག་སོང་ངས། སུ་ལྷག་སོང་། སྐར་མ་གཅིག་གི་རྩིས་སུ་རེད། ཚང་མ་ཀློག་ཡོད་ས་རེད། སྒྲོལ་མ་སྐྱབས་འདུག་གས། ཨོ་མི་འདུག་སྒྲོལ་མ་སྐྱབས་མི་འདུག་ཟེར། སྒྲོལ་མ་སྐྱབས་འཛིན་གྲྭ་ནང་ལོགས་ལ་མི་འདུག་ཟེར། ཕྱི་ལོགས་ལ་ཡོད་ས་རེད། སོང་དུ་འདུག་ད་ངས་འགྲེལ་བཤད་རྒྱག་ཡིན་ད། ངས་ཀྱི་དེ་ལ། བྱ་ཚིག་རྗེས་མཐུན་པ་ཟེར། ཨ་ནི་འདིའི་ནང་ལོགས་ལ་སྡེ་ཚན་འདིའི་ནང་ལོགས་ལ་ག་རེ་ག་རེ་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ཡིན། མིན། རེད། མ་རེད། ཡོད། མེད། དེ་ནས་ག་རེ་ཡོད་རེད་ལབ་ན། ཡོད་རེད། ཡོད་མ་རེད། ཨོ་འདི་ཚོ་ཚང་མ། ཁོང་རང་ཚོ་ཚང་མ་ག་རེ་ནང་ལོགས་ལ་ཚུད་ཀྱི་རེད་ལབ་ན། བྱ་ཚིག་རྗེས་མཐུན་པ། འདི་ཚོ་ང་ཚོ་སྐད་ཆ་བཤད་དུས། ནམ་རྒྱུན་སྐད་ཆ་བཤད་དུས་བེད་སྤྱོད་མང་ཤོས་བཏང་ཡག་གི་ག་རེ་རེད། ཚིག་ཆགས་ཀྱི་རེད་ད། ཚིག་ང་ཚོ་སྐད་ཆ་བཤད་དུས་བེད་སྤྱོད་མང་ཤོས་བཏང་ཡག་གི་དེ་རེད་ད། བེད་སྤྱོད་ཆེ་ཤོས་གཅིག་རེད། ཡ་ནི་ཡིན་ལབ་ན་ཧ་གོ་རེད་བ། ཁྱོད་ཚོ་ཡིན་ལབ་ཡིན་ན་སོ་སོ་ག་རེ་ཡིན་པ་ཡིན་ན། སོ་སོ་ནི་སོ་སོ་གི་མིང་བསྟན་འཛིན་བཀྲ་ཤིས་ནི་སྒྲོལ་མ་ལྷ་མོ་ཡིན་ན་ནི་ང་བཀྲ་ཤིས་ཡིན། ང་བསྟན་འཛིན་ཡིན། ང་སྒྲོལ་མ་ཡིན་ལབ་ཡོད་རེད་བ། དེ་བྱས་ཨ་ནི་ད་ག་ནང་བཞིན་གྱི་སོ་སོ་ལུང་པ་ཨ་ནི་སོ་སོ་མི་རིགས་ཨ་ནི་ག་རེ་ཡིན་པ་ཡིན་ན། ང་བོད་པ་ཡིན། ཨ་ནི་ང་ཨ་རི་བ་ཡིན། ཨ་ནི་ང་ཕྱི་རྒྱལ་གྱི་མི་ཡིན་ཡིན་ལབ་ཡོད་རེད་བ། ཨ་ནི་ཡང་གཞན་པ་ཡང་སོ་སོ་ཡང་སློབ་ཕྲུག་ཡིན་ན་ཨ་ནི་ང་སློབ་ཕྲུག་ཡིན། ཨ་ནི་ཡང་དགེ་རྒན་ཡིན་ན་ང་དགེ་རྒན་ཡིན། ཨ་ནི་འདི་ཨིམ་ཆི་ཡིན་ན་ང་ཨིམ་ཆི་ཡིན། ཡང་སོ་སོ་གི་ལོ་དང་འབྲེལ་བ་ཆགས་ཡོད་རེད་བ། ལོ་དང་འབྲེལ་བ་ཡོད་ཀྱོག་ཨ་ནི་ང་ལོ་10་ཡིན། ལོ་15་ཡིན། ལོ་20་ཡིན། སོ་སོ་ལོ་དངོས་གནས་ག་ཚོད་ཡིན་པ་ཡིན་ན་འདི་ལ་འགྲེལ་བཤད་རྒྱབ་དུས། ཨ་ནི་ང་ལོ་10་ཡིན། ཨ་ནི་ང་ཕྱུག་པོ་ཡིན། ཕྱུག་པོ་ལབ་ན་ཧ་གོ་རེད་བ། ཁྱོད་ཚོ་གི་མི་པེ་ཤ་མང་པོ་ཡོད་མཁན་མི་དེ་ཚོ་ལ་ག་ལབ་རེད། ཕྱུག་པོ། ཨ་ནི་ཚོང་རྒྱབ། ཨ་ནི་པེ་ཤ་མང་པོ་ཡོད་མཁན་མི་ལ་ཕྱུག་པོ། ཨ་ནི་ང་ཕྱུག་པོ་ཡིན། ད་ཕྱུག་པོ་གི་འདིར་ད་ཕྱུག་པོ་གི་ལྡོག་ཕྱོགས་སྤྲང་པོ། ཨ་ནི་ང་སྤྲང་པོ་ཡིན་ཟེར། སྤྲང་པོ་ལབ་དུས་མི་པེ་ཤ། ཨ་ནི་དངུལ་མེད་རྒྱུ། ཨ་ནི་ནང་དང་འདི་ཚོ་མེད་རྒྱུ། ལམ་ཁ་ལ་ཨ་ནི་འདི་དངུལ་སློང་སློང་བྱེད་ནི་བསྡད་ཀྱི་འདུག་མི་དེ་འདྲའི་ལམ་ཁ་ལ་ཁ་ལག་སློང་བསྡད་ཀྱི་འདུག་ཚོ་ལ་ག་རེ་ལབ་ཀྱི་རེད། སྤྲང་པོ། ཨ་ནི་ང་སྤྲང་པོ་ཡིན་ཟེར། ཨ་ནི་ང་ནད་པ་ཡིན་ཟེར། ཨ་ནི་ཡང་སོ་སོ་ནད་པ་ཆགས་ཡོད་རེད་བ། ཨ་ནི་སོ་སོ་ནད་པ་ཆགས་སོང་ན་ཨ་ནི་སློབ་གྲྭ་དང་ལས་ཀ་ག་རེ་ཡིན་ན་དགོངས་པ་ཞུ་དུས་ཨ་ནི་ཁྱོད་ཚོ་འགྲེལ་བཤད་རྒྱག་གི་རེད་བ། ང་རང་ཚོ་འགྲེལ་བཤད་རྒྱག་གི་རེད་བ། ཨ་ནི་ང་ནད་པ་ཡིན། ཨ་ནི་སློབ་གྲྭ་དང་ལས་ཀ་ལ་ཨ་ནི་ཡོང་ཐུབ་ཀྱི་མི་འདུག་ཟེར། འདི་ཡིན་ལབ་ཡ་གི་བེད་སྤྱོད་བཏང་སྟངས་འདི་ཨ་ནི་འདི་བྱེད། ད་མིན་ལབ་ཡ་དེ་རེད། ད་མིན་ལབ་ཡ་དེ་ད་ཡིན་གྱི་ལྡོག་ཕྱོགས་རེད། ཨ་ནི་དེ་ལ་ཡིན་ལབ། ཨ་ནི་དེ་ལ་མིན་ག་རེ་ལབ་ན་འགྲིག་གི་ཡོད་རེད། ཨ་ནི་ང་བཀྲ་ཤིས་མིན། ཨ་ནི་ང་བསྟན་འཛིན་ཡིན། ང་བཀྲ་ཤིས་མིན། ཨ་ནི་སོ་སོའི་མིང་བཀྲ་ཤིས་མིན་པ་ཡིན་ན། མི་གཞན་པ་ཅིག་ཁྱོད་རང་མིང་ཁྱོད་རང་བཀྲ་ཤིས་ཡིན་པས་ལབ་ནས་སྐད་ཆ་དྲིས་པ་ཡིན་ན། ང་བཀྲ་ཤིས་མིན། ང་བསྟན་འཛིན་ཡིན་ལབ་ཡོད་རེད་བ། ད་ག་རང་རེད། ཨ་ནི་ཡ་ཨ་ནི་ང་ཕྱི་རྒྱལ་བ་ཡ་མིན། ཨ་ནི་ང་བོད་པ་ཡིན། ཨ་ནི་ང་ཕྱི་རྒྱལ་གྱི་མི་རིགས། ཨ་ནི་ཕྱི་རྒྱལ་གྱི་མི་དེ་འདྲས་མིན། ང་བོད་པ་ཡིན། ཨ་ནི་ང་དགེ་རྒན་མིན། ཨ་ནི་ང་དགེ་རྒན་མིན། ང་སློབ་ཕྲུག་ཡིན། ཨ་ནི་ད་ལྟ་ང་དགེ་རྒན་མིན། སློབ་ཕྲུག་ཡིན། ཨ་ནི་ང་ལོ་20་མིན། ཨ་ནི་ཁྱོད་རང་ལོ་20་ཡིན་པས་ལབ་ན། ཨ་ནི་སོ་སོ་ལོ་20་མིན་ན་ང་ལོ་20་མིན། ཨ་ནི་སོ་སོ་ལོ་ག་ཚོད་ཡིན་ན། 10་ཡིན་ན་10། 15་ཡིན་ན་15། 30་ཡིན་ན་30་འདི་ཡིན། ཨ་ནི་ང་སྤྲང་པོ་མིན། སྤྲང་པོ་ལབ་ནི་འདི་རེད་བ། ལམ་ཁ་སྒང་ལ་དེ་ཁ་ལག་དང་ཨ་ནི་དངུལ་སློང་བསྡད་མཁན་མི་འདི་ལ་སྤྲང་པོ་ལབ་ཡོད་རེད་བ། ཨ་ནི་ང་སྤྲང་པོ་མིན། ཨ་ནི་ ཨ་ནི་ད་ག་ནང་བཞིན་གྱི་ང་ཕྱུག་པོ་མིན། ཕྱུག་པོ་རེད་བ། ཨ་ནི་པེ་ཤག་མང་པོ་ཡོད་མཁན་ཚོང་པ་ཆེན་པོ་ཚོ་ལ་ག་ལབ་རེད། ཕྱུག་པོ། ཨ་ནི་ང་ཕྱུག་པོ་མིན། ཨ་ནི་ང་སྨན་པ་མིན། སྨན་པ་ལབ་ནི་ཨིམ་ཆི་ལབ་ཀྱི་རེད། སྨན་པ་ལབ་ཀྱི་རེད། ང་ཚོ་ན་ནི་ན་སོང་ན་ག་བ་ལ་འགྲོ་གི་རེད། སྨན་པ་རྩ་ལ། ཨ་ནི་ང་ད་སྨན་པ་མིན། ཁྱོད་ཚོ་འདི་ནང་ལ་ཚིག་ཧ་མ་གོ་བསྡད་རྒྱུ་འདུག་གས། དྲི་བ་ཡོད་པས། ཚང་མ་ལས་སླ་བོ་རེད་འདུག་ཨ། རྒན་ལགས། ཨ་ནི་དེ། ཨོ་ལབ་ད། སྤྲང་པོ་ལབ་ན་ག་རེ། སྤྲང་པོ་ལབ་ནི་ལམ་ཁ་ལ་མི་དེ་ཚོ་ཁ་ལག་དང་དངུལ་སྤྲད་ད་ལབ་ནི་པེ་ཤག་སློང་གི་འདུག་ཨ། ཨ་ནི་ནང་མེད་རྒྱུ་ལས་ཀ་མེད་རྒྱུ་ཨ་ནི་དངུལ་མེད་རྒྱུ་མི་ལ་ག་ལབ་རེད། སྤྲང་པོ་ལབ་རེད། སྤྲང་པོ། ཨོ་དེ་ཚོ་ག་འདི་གོ་ཚོད་སེང་། ཨ་ནི་ཨིན་ཇི་སྐད་ལ་ག་ལབ་རེད། བེ་གར། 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 པེ་ཤག་སློང་ནས་འགྲོ་མཁན་ལ་ག་ལབ་རེད། སྤྲང་པོ། ཨ་ནི་ཕྱུག་པོ་ལབ་དུས་ཁོའི་གི་ལྡོག་ཕྱོགས་རེད་ད། ཨ་ནི་པེ་ཤག་མང་པོ་ཡོད་རྒྱུ། ཨ་ནི་ཚོང་མང་པོ་བརྒྱབ་བསྡད་མཁན་མི་དེ་ཚོ་ལ་ག་ལབ་རེད། ཕྱུག་པོ། དེ་ཁྱོད་ཚོ་འདི་བེད་སྤྱོད་བཏང་སྟངས་ཁྱོད་ཚོ་སྐད་བཤད་སྟངས་ཧ་གོ་སོང་ཨ། ཨ་ནི་ཁྱོད་ཚོ་གསར་བ་ལབ་དགོས་རེད་ད། ད་ལྟ་ཨ་ནི་ཁྱོད་ཚོ་རེ་རེ་གི་གསར་བ་དེ་འདྲའི་རེ་རེ་ལབ་ཡ་རེད་ད། ང་ཚོ་ཁྱོད་ཚོ་ལབ་ཐུབ་ས་ར། ཨ་ནི་ང་འདི་མ་མི་འདི་མ་འདི་བྱེད་ཀྱིན་ད། ང་འདི་མ་སྒོ་རྒྱག་གིན་ད། ཨ་ནི་ཁྱོད་ཚོ་བང་བསྒྲིགས་ན་རེ་རེ་འདི་ལབ་ཡ་རེད་ད། ཡིན་གཅིག་དང་མིན་གཅིག་ལབ་ཡ་རེད་ད། དང་པོ་བསྟན་འཛིན་སྟོབས་ལྡན་རེད་ཤག་བསྟན་འཛིན་སྟོབས་ལྡན་ཡིན་ལབ་ན་ག་འདྲས་ལབ་ཀྱི་རེད། ང་ཡིན་ག་རེ་ཡིན་ག་འདྲས་ལབ་ཀྱི་རེད། ལབ་ད། ད་གིན་འདི་འདྲ་བོ་བྱས་ནས། ང་ཆེན་པོ་ཡིན། ང་ཆེན་པོ་ཡིན་ཟེར། འོ་འགྲིག་སོང་། དེ་ནས་མིན་ལབ་ན། ང་ཆེན་པོ་ཡིན། ཡང་བསྐྱར་ལབ་ད། དེ་སྟོབས་ལྡན་ཡག་པོ་གོ་མ་སོང་། ང་ཆུང་ཆུང་མིན། དཔེ་ཡག་པོ་ལབ་སོང་། ཨ་ནི་ད་བསྟན་འཛིན་སྒྲོན་གསལ་རེད་འདུག་ད་དེ་རྗེས་ལ་བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཧ་གོ་སོང་། བསྟན་འཛིན་སྒྲོན་གསལ་གོ་འདུག་ཡེ། བསྟན་འཛིན་སྒྲོན་གསལ་ག་རེ་བྱས་སོང་། བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། བསྟན་འཛིན་ཟླ་དཀར་ལབ་ད། ང་ལོ་9 ཡིན། ཨ་ནི། མིན་ལབ་ཡ་ལ། མིན། ང་དགེ་རྒན་མིན། འགྲིག་སོང་། དཔེ་ཡག་པོ་ལབ་སོང་། ཨ་ནི་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ། བསྟན་འཛིན་མ། བསྟན་འཛིན་ལྷག་སྒྲོན། ངའི་མིང་། ངའི་མིང་ལྷག་སྒྲོན་ཡིན། ཨོ་ཡ། དེ་ནི། ལྷ་མོ་མིན། དཔེ་ཡག་པོ་ལབ་སོང་། ནི་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། ང་སྤྲང་པོ་མ་རེད། ང་ཆུང་མ་བྱས་སོང་། ཁྱོད་རང་ག་རེ་རེད། ད་ལྟ་ཁྱོད་རང་ག་རེ་རེད། བསམ་བློ་བཏང་ནས་ཁྱོད་རང་ག་རེ་རེད། ཁྱོད་རང་ག་རེ་རེད། ཁྱོད་རང་དགེ་རྒན་རེད། སློབ་ཕྲུག་རེད། བུ་རེད། བུ་མོ་རེད། ག་རེ་རེད། ཁྱོད་རང་ཞི་མི་རེད་དང་ཁྱི་རེད། ག་རེ་རེད། མི་རེད། ག་རེ་རེད། ང་བུ་རེད། ང་བུ་ཡིན། ང་བུ་ཡིན། ཨ་ནི་ག་རེ་མ་རེད། ང་བུ་མོ་མིན། ཨོ། ད་རང་རེད་ད། དཔེ་ཡག་པོ་ལབ་སོང་། བསྟན་འཛིན་སྒྲོན་གསལ་ག་རེ་བྱས་སོང་། བསྟན་འཛིན་སྒྲོན་གསལ་སྐད་ཆ་བཤད་ད་ཁ་ཕྱེ་སོང་། དེ་གང་ཞེ་ན། བསྟན་འཛིན་སྒྲོན་གསལ། ང་ཨ་མ་ནས།